ལོ་རྒྱུས་ཧ་ལམ་ད་ལོ་སྟོང་ཕྲག་30་ཙམ་ཡོད་པ། ད་གང་ལྟར་ལོ་སྟོང་ཕྲག་ཅིག་ཁྲི་ཡས་མས་ད་དེ་གསལ་པོ་ཆགས་རེད། བོད་ཀྱི་ས་ཁུལ། མདོ་སྨད་ཀྱི་ས་ཁུལ་ཁ་ཤས་ནས་ཨ་ནི་ས་འོག་ནས་Stone Age་ཟེར་དེ་འདྲས་ཀྱི་ཨ་ནི་རྡོ་རིགས་ཐོན་པ་ལ་གཞིགས་པ་ཡིན་ན་ལོ་སྟོང་ཕྲག་30་བཤད་ཀྱི་འདུག་བ། ཨེ་ད་བོད་ད་དབུས་ཁུལ་ཕལ་ཆེར་ད་ལོ་སྟོང་ཕྲག་བདུན་བརྒྱད་དེ་འདྲ་བཤད་ཀྱི་འདུག་ག་ད་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་རྙིང་ཁུངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ཚོའི་སྐབས་ནས་བཟུང་ཅིག་གིས་ཨ་ནི་ད་དེ་སྔ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ནས་ཞང་ཞུང་སྨར་རིགས་ཟེར་ཡ་དེ་ཡོད་པ་ཡིན་ནའི་འདྲ། གང་ལྟར་ཡང་ནི་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ང་རང་ཚོ་ད་བོད་ཡིག་ཡིག་གཟུགས་འདི་རྒྱ་གར་གྱི་ཡི་གེ་འགའ་ཤས་ནས་དཔེ་བལྟས་བྱས། ཨ་ནི་ད་ང་རང་ཚོ་རང་གི་ད་ཡི་གེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཅིག་སངས་རྒྱས་པའི་ཆོས་འདི་རྒྱ་གར་ནས་ཚུར་ཐད་ཀར་ཨ་ནི་གདན་ཞུ་གནང་ཡ་དེ་འདྲའི་བྱས་བྱས། ད་ག་ད་ང་ཚོ་བོད་གངས་ཅན་པ་ཟེར་བསྡད་ཡ་འདི་ཨ་ནི་སོ་སོའི་སྐད་ཡིག་ཟུར་དུ་ཡོད་བསྡད་པ། ཨ་ནི་སྐད་ཡིག་དེའི་ནང་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་མཁས་པ་ཚོས་མཛད་བཞག་པའི་ད་དངོས་གནས་དྲང་གནས་ཀྱི་ད་ལྟ་སྒོམ་སྤྱོད་གསུམ་ཟེར་ནའི་འདྲ། ཅིག་ལྟ་གྲུབ་སྐོར་ཟེར་ནའི་འདྲ། ཚན་རིག་སེམས་ཁམས་རིག་པའི་ཚན་རིག་སྐོར་ཟེར་ནའི་འདྲ། གང་ལྟར་ཅིག་བོད་ཡིག་ནང་ལ་ཕྱུག་པོ་ཞེ་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ད་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་སྐོར་དེ་ཡིན་དེ་ད་བོད་ཡིག་འདི་ཕྱུག་ཤོས་ཆགས་འདུག་འཛམ་བུ་གླིང་འདི་སྒང་ལ་ཡ་ནང་པ་ཕལ་ཆེར་ད་དུང་ཕྱུར་གཅིག་ཕལ་ཆེར་དུང་ཕྱུར་10་ཟ་མ་ཟིན་ཅིག་དུང་ཕྱུར་10་ཟ་མ་ཟིན་ཅིག་ཡོད་བསྡད་པ་ཡོད་རེད། ད་དེའི་ནང་ལ་ཡ་གང་ལྟར་ཅིག་ནཱ་ལེནྡྲའི་ཆོས་བརྒྱུད་སྐོར་ལ་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡག་གི་སྐད་ཡིག་འདི་བོད་པའི་ཡི་གེ་གཅིག་པོ་རེད་འདུག་བ། ད་དེ་འདྲའི་ཅིག་གི་མི་རིགས་རྙིང་ཁུངས་ཨེ་ནི་རིག་གཞུང་ཕྱུག་པོ་ཡོད་བསྡད་པ། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་ལ་ཡང་ཕྱུག་པོ་ཞེ་དྲག་ཡོད་བསྡད་པས། དེ་འདྲའི་གི་ད་མི་རིགས་ཅིག་ང་ཚོ་དེ་ད་ཅིག་དུས་ཀྱི་འགྱུར་བའི་ཐོག་ནས་ད་ང་ཚོ་དེ་བཙན་བྱོལ་བ་མང་པོ་ཞིག་སླེབས་བསྡད་ཡོད་རེད། འདིར་དེ་ལ་དྭགས་ཁུལ་ལ་ཡོད་བསྡད་པའི་ཁྱེད་རང་ཚོ་ད་ག་གླེ་ཁུལ་ལ་ཡོད་པ་ཚོ་ཡིན་ནའི་འདྲ། བྱང་ཐང་ཁུལ་ལ་ཡོད་པ་ཡིན་ནའི་འདྲ། ཨ་ནི་ལྷག་པར་དུ་ཡང་དེ་སློབ་ཕྲུག་ཚོ་བྱས་ནས་ཨ་ནི་ད་ག་ནང་བཞིན་གྱི་ཅིག་ལས་བྱེད་སློབ་ཐོན། ཨ་ནི་དེ་ཨ་ནི་ཁྱེད་རང་ཚོ་དེ་མང་པོ་ཅིག་ད་འདུག་སེ་འཛོམས་བྱས་ཡོད་རེད། ད་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནང་ད་བཤད་པ་ནང་བཞིན་རེད། ང་ཚོ་བོད་མི་རིགས་ཟེར་ཡ་དེ་གངས་ཅན་པ་ཟེར་མཁན་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་མ་སོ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 འི་ཅིག་སྤོབས་པ་སླེབས་ཡ་ཅིག་དང་སོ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 ་ཡིད་ཆེས་སླེབས་ཡ་ཅིག་གི་ཁོ་མི་རིགས་ཆགས་བསྡད་དུས་ཙང་ནས་དཀའ་ངལ་མང་པོ་སྔར་ཡིན་ནའི་འཕྲད་མྱོང་བ་རེད། ད་ལྟ་ཡིན་ནའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མ་ཨེ་ནི་མི་རིགས་གཅིག་ཡོད་བསྡད་པ་དང་ཨེ་ནི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་དེ་འདྲ་ཞིག་གི་ད་མི་རིགས་ཆགས་བསྡད་དུས་ང་ཚོ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ང་ཚོ་བདེན་པའི་ལམ་ནས་དཀའ་ངལ་འདི་སེལ་ཐུབ་ཡ་ཅིག་དང་དཀའ་ངལ་དེ་ལས་རྒྱལ་ཐུབ་ཡ་ཅིག་ཕལ་ཆེར་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་55་ད་ལྷག་འགྲོ་བསྡད་ཀྱི་ཡོད་རེད། ད་དུས་ཡུན་འདིའི་ནང་ལ་ང་ཚོ་བཙན་བྱོལ་ལ་ཡོད་མཁན་དེའི་ཅིག་བོད་མི་རིགས་ཅིག་ཆོས་དང་རིག་གཞུང་དེའི་ཅིག་མུ་མཐུད་ནས་ཟིན་ཐུབ་ཡ་ཅིག་མུ་མཐུད་ནས་བཟུང་སྟངས་དེ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཅིག་ཡོད་པའི་ཐོག་ནས་ ཨེ་ནི་སོ་སོའི་གནའ་རབས་ཀྱི་ཆོས་དང་རིག་གཞུང་འདི་ཡི་དེ་བཟུང་ཐུབ་ཡ་འཛིན་ཐུབ་ཡ་ཅིག་གི་ང་ཚོ་འདུག་ཟེར་ནས་ད་ང་ཚོ་དུས་ཡུན་ཕྱིན་པ་རེད་ད། ད་ཁྱེད་རང་ཚོ་དེ་ད་བོད་ཕྲུག་གཞོན་ནུ་དེ་ཡི་དེ་ད་ཁྱེད་རང་ཚོ་མི་རབས་གསར་པ་རེད། རྒྱ་གར་ལ་སྐྱེས། རྒྱ་གར་ལ་ཡར་འཚར། ད་ཁྱེད་རང་ཚོའི་མི་རབས་འདི་ད་ང་ཚོ་བོད་པའི་མི་རིགས་ག་པར་ཡིན་ནའི་དུས་ཚོད་འགྲོ་བསྡད་ཀྱི་རེད་བ། དཔེ་རུ་ཆ་བཞག་ན་ད་ཁ་ས་ཕན་ཆད་འདི་ཡི་འདི་ད་དྲན་པའི་ཡུལ་མ་གཏོགས་ཕྱིན་ཚར་རེད་བ། འདས་པ་ཟེར་མཁན་དེ་བཟོ་བཅོས་རྒྱག་ཡ་མི་འདུག་ག་དྲན་པའི་ཡུལ་ལ་བསྡད་བསྡད་པ་མ་གཏོགས། ད་སང་ཉིན་ནས་བཟུང་ཅིག་གིས་མ་འོངས་པ་ཟེར་ཡ་དེ་འགྱུར་བ་འགྲོ་ཡ་ཞིག་དང་འགྱུར་བ་གཏོང་ཐུབ་ཡ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ང་ཚོ་བཙན་བྱོལ་བའི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་ཁྱེད་རང་ཚོ་དེ་ཡི་དེ་གང་ལྟར་འབྱུང་འགྱུར་གྱི་མི་རབས་ཆགས་བསྡད་ཡོད་རེད། མ་འོངས་པའི་མི་རབས་ཆགས་བསྡད་ཡོད་རེད། ཟེར་ད་མ་འོངས་པ་ལ་ཡ་ང་རང་ཚོ་ཕྱོགས་གཅིག་ནས་སོ་སོའི་ཆོས་དང་རིག་གཞུང་དེ་ཡི་དེ་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་འཛིན་ཐུབ་ཡ་གཅིག་དང་། དེའི་ཐོག་ནས་བོད་ཀྱི་ཨེ་ནི་བདེན་མཐའ་གསལ་ཐུབ་ཡ་གཅིག་གི་གང་ལྟར་ཨེ་ནི་ལས་འགན་ཁྱེད་རང་ཚོ་གཞོན་སྐྱེས་དེ་ཡི་དེ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་རེད། འདི་འདྲ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ཐོག་ལ་ཡ་རིག་པ་བསྒྲིམས་བྱས་ཨེ་ནི་སློབ་སྦྱོང་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཞེ་དྲག་གལ་ཆེན་པོ་རེད། ཨེ་ནི་ང་རང་ཚོ་བོད་པའི་བཙན་བྱོལ་བའི་ཅིག་སྤྱི་ཚོགས་ག་པར་ཡོད་པ་ཡིན་ན་ཡང་སོ་སོའི་ཅིག་ད་སྐད་ཡིག་སོ་སོའི་ཆོས་དང་རིག་གཞུང་འདི་གི་འདི་ཚང་མས་མི་དོ་སྣང་བྱས་བྱས། ང་ཚོ་ད་ལོ་བཅུ་ཕྲག་ལྔ་ལྷག་ཕྱིན་པ་དེའི་རིང་ལ་ཅིག་ཚང་མས་ཧུར་སྐྱེད་བྱས་བྱས། ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་བསྡད་ཡོད་རེད། བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་མི་བཙན་བྱོལ་བ་ཚོ་ཅིག་དངོས་གནས་ཅིག་ཕ་ཅིག་སྒྲིག་འཛུགས་རུ་ཡོད་བསྡད་པ་ཅིག་དང་སོ་སོའི་ཆོས་དང་རིག་གཞུང་འདི་ཡི་འདི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ཁུར་བླངས་ནས་ཅིག་མི་རིགས་རིག་གཞུང་དང་བཅས་པ་འཛིན་མཁན་ཅིག་ཆགས་བྱས། ཕལ་ཆེར་བཙན་བྱོལ་བ་འདྲ་འདྲ་ནང་ནས་མི་འདྲ་ཞིག་ཆགས་བྱས་རེད། ང་ཚོ་དེ་ད་ག་སྲིད་ཀྱི་སེམས་ལ་སྤོབས་པ་སླེབས་ཡག་དང་ཅིག་སྙིང་སྟོབས་སླེབས་ཡག་གི་གཙོ་བོའི་རྒྱུ་རྐྱེན་འདི་གཞིས་ལུས་རྒྱ་ཆེ་མི་མང་འདི་ཆགས་བསྡད་ཡོད་རེད། གཞིས་ལུས་རྒྱ་ཆེ་མི་མང་ད་ས་ཡ་6་ཡས་མས་ཅིག་ཡོད་བསྡད་པ་འདི་ཡིན་འདི་ད་དཀའ་ངལ་དཔག་ཏུ་མེད་པ་བརྒྱུད་བྱས། ཐ་ན་པའི་སོ་སོའི་སྲོག་གི་ད་ཉེན་ཁ་ཡོད་བསྡད་པ་ཅིག་གི་གནས་སྟངས་འདི་འདྲ་ཞིག་རེད་དེ། ཡིན་ན་ཡང་དངོས་གནས་ཅིག་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཡང་དགའ་ཞེན་བྱེད་ཡ། སོ་སོའི་སྐད་ཡིག་ལ་དོ་སྣང་བྱེད་ཡ། གང་ལྟར་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་བོད་མིའི་བླ་སྲོག་ནང་བཞིན་རེད། འདི་རེད། འདི་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་དངོས་གནས་དྲང་གནས་ཀྱི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་བས་ད་དཀའ་ངལ་ག་ཚོད་ཡོད་ནའི་དེ་གདོང་ལེན་བྱས་བྱས། དངོས་གནས་བྱས་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ། གྲངས་ཉུང་མི་རིགས་སོ་སོ་སོའི་ཅིག་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་བོད་ཀྱི་བདག་པོ་རྒྱག་ཡག་གི་ཐོབ་ཐང་ཡོད་བསྡད་པ་ཞིག་རེད། ཡིན་ན་ཡང་ད་ས་གནས་ཀྱི་ལས་བྱེད་པ་དེ་འདྲས་ཀྱི་བྱེད་ཕྱོགས་ཀྱི་ཐོག་ནས། སྐབས་རེ་ད་དམིགས་བསལ་དཀའ་ངལ་འཕྲད་ཀྱི་འདུག་བ། ཡིན་ནའི་དཀའ་ངལ་དེ་ཡིན་དེ་གདོང་ལེན་བྱས་བྱས། ད་གང་ལྟར་བོད་མི་རིགས་ཀྱི་རུས་ཞེན་འདི་བརྗེད་ཡོད་མ་རེད། བརླག་ཡོད་མ་རེད། ད་དེ་འདྲ་ཞིག་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ད་དངོས་གནས་དྲང་གནས་པའི་རྨད་དུ་བྱུང་བའི་སྙིང་སྟོབས་དང་ལྷག་བསམ་སྐྱེས་ནས་ཞུམ་པ་མེད་པ་ཞིག་བསྡད་པ་ཡིན་དུས་ཙང་ནས་ང་ཚོ་འདི་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་རུ་བྱས་བྱས། ཕ་གིར་རང་དབང་བྱས་ནས་ཡོད་མ་རེད། ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པ་ཡིན་དུས་ཙང་ནས་དངོས་གནས་ད་གཞིས་ལུས་རྒྱ་ཆེ་མི་མང་གི་བསམ་པའི་རེ་འདུན་དེ་ང་ཚོའི་སེམས་ལ་ཡ་བཅངས་བྱས། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡ་ད་རང་དབང་གི་དུས་སྐབས་འདི་ང་ཚོ་ལོངས་སྤྱད་ནས་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ཡི་འདི་བདག་པོ་ཡག་པོ་བྱེད་ཐུབ་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་སྐབས་རེ་ང་རང་ཚོ་དེ་ནས་ཚུར་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་ཚོས་སོ་སོའི་སྐད་ཡིག་ལ་ཡང་ཅིག་ལྷོད་ཡངས་འགྲོ་བསྡད་ཡ་བཟོ་འདྲ། ཅིག་ཨེ་ནི། ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡུལ་ད་གའི་སྐད་ཡིག་དེ་མཁོ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ཡུལ་དེ་དང་དེའི་ཨེ་ནི་སྐད་ཡིག་ལ་ཡང་དམིགས་བསལ་དོ་སྣང་བྱས། སོ་སོའི་བོད་ཀྱི་ཨེ་ནི་སྐད་ཡིག་ལ་ཡང་སྐབས་རེ་ཡང་ཏོག་ཙམ་ལྷོད་ཡངས་འགྲོ་ཡ་བཟོ་འདྲ་ཁོ་ཡོང་སྲིད་པ་རེད། ད་དེ་འདྲས་མ་ཡོང་ཡ་ཅིག་ང་ཚོ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ང་ཚོ་གོམས་གཤིས། ང་ཚོ་བོད་པའི་གོམས་གཤིས་ལ་ཡ་ ཅིག་བསམ་པ་བཟང་པོ་བྱེད་ཡ། དྲང་པོ་བྱེད་ཡ། རྒྱབ་མདུན་ངོ་ལྐོག་མེད་པ། ཨ་ནི་གཞུང་བཟང་པོ། དེ་འདྲ་བྱེད་ཡ་ཞིག་ང་ཚོ་བོད་པའི་གཤིས་ཀ་ལ་ཡོད་རེད། འཛམ་བུ་གླིང་ག་ས་ག་ལ་ཡ་བོད་པ་གཞིས་ཆགས་ཡོད་མཁན་ཚོའི་ཐོག་ལ་ཡ། ད་བོད་པ་བཙན་བྱོལ་བ་བོད་ཡུལ་གྱར་ཞིག་ཡོད་བསྡད་པ་དེ་ཚོ་མང་པོ་ཅིག་ལ་ཡུལ་དེ་དང་དེའི་ཡུལ་མི་ཚོས་བོད་པ་བསྔགས་བརྗོད་བྱེད་ཀྱི་འདུག་བ། བོད་པ་ཟེར་དུས་བསམ་པ་བཟང་པོ་ཡག་པོ་འདུག་ཟེར་ནས་ཟེར་གྱི་འདུག་བ། རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་རྒྱ་གཏིང་ལ་ཆ་བཞག་ནས་ཅིག་བོད་མི་ཡོད་ས་གཞིས་ཆགས་ཁག་དེ་གི་ཉེ་འཁོར་ལ་ཡོད་བསྡད་པའི་རྒྱ་གར་ཡུལ་པ་ཚོ་སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད། ཚང་མས་བསྔགས་བརྗོད་བྱེད་བསྡད་ཞིག་འདུག་བ། ད་ག་ལ་དྭགས་ཁུལ་ལ་ཆ་བཞག་ནས་ངས་ད་གིན་རང་ད་དེ་ཇོ་ར་རིག་འཛིན་ལ་ཡ་དེ་གི་བཀའ་མོལ་བྱུང་། ཁྱེད་རང་ཚོའི་ཡུལ་པ་དང་ཅིག་བོད་མི་བཙན་བྱོལ་བ་ཚོའི་འབྲེལ་བ་ག་འདྲ་ཡོད། ཞེ་དྲག་ཡག་པོ་ཡོད་ཟེར་གསུང་གི། ནམ་རྒྱུན་ནས་ད་ང་ཚོ་མཐོང་བསྡད་ཡ་དེ་རེད། ད་དེ་འདྲ་ཡིན་དུས་ང་རང་ཚོས་མི་ཡ་རབས་བྱས། དྲང་པོ་བྱས། སྐྱག་རྫུན་མ་བཤད་ཡ། མགོ་བདེ་དྲན་འཕྲུལ་མ་བཤད་བྱས་ན་མི་སུ་ཡིན་ནའི་དགའ་པོ་བྱེད་ཀྱི་རེད་བ། རེད་བ་ཡ། སོ་སོ་དངོས་གནས་དྲང་གནས་པའི་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱས་ནས་ཡང་ཚུར་ཐུབ་ཚོད་བཏང་མཁན་བྱུང་ན་ཡང་ང་ཚོའི་མཇིང་པ་ལ་ཞག་རྩི་བྱུག་ཆོག་གི་རེད། ཤེས་སོང་ཨ་ཡ། ད་རྩ་བ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་མི་ཡ་རབས་སྤྱོད་བཟང་ཚད་ལོངས་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཅེས་སངས་རྒྱས་པའི་ཆོས་པའི་གཞི་རྒྱ་ཆེན་པོ་ཅིག་ཤེས་ནའི་རེད་མ་ཤེས་ནའི་རེད། གང་ལྟར་བསླབ་བྱ་སྙིང་པོ་དེ་ནི་མི་བཟང་པོ་ཞིག་བྱས། མི་ལ་ཕན་སེམས་བྱས། གནོད་སེམས་མ་བཅངས་བྱས། ཨ་ནི་དྲང་པོ། ཕྱི་གསལ་ནང་དྲང་དེ་འདྲ་བྱུང་ན་ཕྱི་གསལ་ནང་གསལ་ཡོང་ཐུབ་ཀྱི་རེད། ཕྱི་གསལ་ནང་གསལ་བྱུང་ན་གྲོགས་པོ་མང་པོ་ཡོང་གི་རེད། སོ་སོ་དབང་ཡོད། དཔལ་འབྱོར་ཡོད། ཤེས་ཡོན་ཡོད་ཅེས་ཡིན་པ་ཡིན་ན་ཡང་ཕྱི་གསལ་ནང་གསལ་མེད་པ་བྱས་རྐྱང་ཙི་སྐུམ་ཙི། དེ་འདྲ་ཕྱིན་པ་ཡིན་ན་མི་ཡིས་ཅི་ཞིག་སྨྲ་བ། ང་ཚོ་མིའི་སྤྱི་ཚོགས་ནང་བསྡད་ཡོད་རེད་བ། ང་ཚོ་གྲོགས་པོ་དགོས་རེད་བ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་བ། ཡིད་ཆེས་ཡོང་བ་ལ་སོ་སོའི་ངོས་ནས་ཕྱི་གསལ་ནང་གསལ་ལྷག་བསམ་རྣམ་དག་བྱེད་ད་ཨ་ནི་གྲོགས་པོ་ཡོང་གི་རེད། ཤེས་སོང་ང་། འདི་ཁྱེད་རང་སེམས་ལ་བཞག་ད་ཕལ་ཆེར་ད་ག་ཚོད་ཡིན་པ་ད་ང་འགྲོ་གི་རེད་ཡ། ཨེ་ནི་མ་གཞི་དུས་འཁོར་དབང་ཆེན་ད་སྔོན་འགྲོའི་འདི་ཆོས་བཤད་བྱེད་ཡ་ད་དེ་ནས་དབང་དངོས་གཞི་བྱེད་ཡ་བྱས་ནས་ད་ང་ཚོ་ཉི་མ་མང་པོ་སྐད་བཤད་ཡ་ཡོད་རེད། ཁྱེད་རང་ཚོ་ཨང་གསར་བྱས་བསྡད་ཤོག་ཨ། ཤེས་སོང་ཨ། ཁྱེད་རང་ཚོ་ང་ཚོ་བོད་པ་ནང་ཚགས་བྱས་ཡིན་དུས་ཙང་ནས་སྐད་བསྒྱུར་དགོས་ཡོད་མ་རེད། ངའི་སྐད་གོ་གི་འདུག་གས། འདུག་ག་ཡ། ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོས་ངའི་སྐད་གོ་གི་འདུག་གས། ག་ཨོ། དེ་ག་ཡང་ད་དེ་སྤོ་ལགས་རྨོ་ལགས་ཁྱེད་རང་ཚོ་ད་མང་པོ་ཞིག་འདུག་ག་ད་དེ་ཆོས་ཉིད་རེད་བ། མི་ཚེ་རིང་པོ་བསྡད་པ་ཡིན་ན་ཨ་ནི་གཞུག་གུ་དེ་ད་རྒན་རྒོན་ཆགས་འགྲོ་ཡ་དེ་ཆོས་ཉིད་རེད། ང་རང་ཆ་བཞག་ནས་59ལོ་ལ་བཙན་བྱོལ་ལ་ཡོང་དུས་ཙང་ནས་ལོ་25རེད། 24 25ཅིག་རེད། ད་ད་ལྟ་ལོ་80མཚམས་ལ་ཡ་ད་སླེབས་འགྲོ་གི་རེད། ད་ང་ཡིན་པའི་རྒན་རྒོན་གྲས་སླེབས་ཀྱི་འདུག་བ། རེད་བ་ཡ། ཡིན་ན་ཡང་ང་རང་ཚོ་སངས་རྒྱས་པའི་ཆོས་ད་རྒྱ་གར་གྱི་མི་ཆོས་བརྒྱུད་མང་པོ་ཅིག་གི་ཐོག་ནས་རྣམ་པར་ཤེས་པའི་རྒྱུན་ལ་ཐོག་མ་མེད་ཟེར་ནས། ཡང་ན་རྟག་གཅིག་རང་དབང་བའི་བདག་དེ་ཐོག་མ་མེད་པ་ནས་ཡོད་ཟེར་ནས་འདུག་ཟེར་ནས་སྐྱེ་བ་སྔ་ཕྱི་བཤད་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་པའི་ངོས་ནས་ཆ་བཞག་ན་ང་ཚོ་སྐྱེ་བ་སྔ་ཕྱི་བཤད་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་པའི་རྟགས་མཚན་རུ་གཅིག་དེ་སྐྱེ་བ་སྔ་མ་དྲན་མཁན་ཡོང་གི་འདུག་བ། བྱས་ཙང་སྐྱེ་བ་སྔ་ཕྱི་ཡོད་པ་དེ་གསལ་པོ་རེད་འདུག་བ། ས་དེ་ནས་ཡིན་དུས་ཙང་ནས་ང་རང་ཚོ་ད་ཚེ་འདི་རྒས་བྱས་ད་མི་ཚེ་རྫོགས་ལ་ཁད་རེད་དེ། ཡིན་ནའི་ད་སྐྱེ་བ་རྗེས་མ་འདི་བསམ་བཏང་ཡོད་རེད། དེ་འདྲ་ཡིན་དུས་རྒན་རྒོན་སྤོ་ལགས་རྨོ་ལགས་ཚོས་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་སངས་རྒྱས་ཆོས་ཚོགས་མ་ལྟ་བུ་ཅིག་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་ཀྱིས་སྐྱབས་འགྲོ་དང་སེམས་བསྐྱེད་བསམ་བློ་ཡག་པོ་བཏང་། དེ་འདྲའི་གི་བསམ་བློ་ཅིག་ཡོད་པའི་ཐོག་ནས་ཨེ་ནི་མ་ཎི་བགྲང་། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། ཡང་སྤྱན་རས་གཟིགས་ལ་དམིགས་བསལ་གྱི་ལས་འབྲེལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཟུངས་སྔགས་མ་ཎི་ཡག་པོ་བགྲང་། ཡིན་ན་ཡང་མ་ཎི་ད་ག་ཁ་ནས་བགྲངས་པ་ཙམ་མ་གཏོགས་བསམ་བློ་བཏང་མེད་ན་དེ་ཙམ་གྱི་ནུས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་དོན་དག་དེ་བློ་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ཤར་བ་བྱས་བྱས། དེ་འདྲའི་ཅིག་གི་ད་བསམ་པ་དང་འབྲེལ་བའི་ཐོག་ནས་ཨེ་ནི་མ་ཎི་ཡག་པོ་བསགས། ཨེ་ནི་སོ་སོའི་མི་ཚེ་དེ་བོད་ཁ་བ་གངས་ཅན་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་པ་རེད། ག་ཚོད་མེད་ཟེར་ལབ་ནས་ཞར་དང་ཞོར་ལ་དགེ་བ་སྒྲུབ་ཡག་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་དགེ་བ་གང་བསྒྲུབས་པ་དེ་ད་སྐྱེ་བ་རྗེས་མ་དེ་སྐྱེ་གནས་བཟང་པོ་ཅིག་ཡོང་ཐུབ་ཡག་ཁྱེད་རང་ཚོ་མང་ཆེ་ད་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་བོད་མི་རིགས་ནང་ལ་ སྐྱེ་མདོག་ཁ་པོ་རེད། བོད་པའི་ནང་སྐྱེ་མདོག་ཁ་པོ་རེད། ཨེ་ཡང་མི་གསར་པ་ཅིག་གིས་ལུས་གསར་པ་ཅིག་གིས་ལུས་གཞོན་ནུ་ཞིག་བླངས་བྱས། ཨེ་ནི་ཡང་ཅིག་སངས་རྒྱས་ཀྱི་བསྟན་པ་འགྲོ་བའི་བདེ་དོན་འདི་འདྲས་ཡང་སྒྲུབ་ཐུབ་ཡ་ཅིག་གིས་ཁྱེད་རང་ཚོ་སྨོན་ལམ་རྒྱབ། དགེ་བ་བསྔོས། འདི་བྱས་ན་ཨེ་ནི་ཡག་པོ་ཡོང་གི་རེད། ཤེས་སོང་ཨ། ཨེ་བློ་བདེ་པོ་བྱས་སྡོད་ཨ། བཀྲ་ཤིས་བདེ་ལེགས། ཡང་ཞུ་གོ་ཐུབ་ཀྱི་རེད་ཡ། ཨེ་ནི་འདི་ཞིང་ཁུ། དེ་ཡང་ད། ཁྱེད་རང་ཚོ་སེར་སྐྱ་མི་མང་ཡོངས་རྫོགས་ལོག་ལ་ཡ། དེ་བྱིན་རྟེན་དང་གསོལ་འདེབས། ཚང་མ་ལོག་ཁྱབ་བྱས་སྤྲོད་ཨ། ད་ཡིན། དེ་བག་ལེབ་གྲ་སྒྲིག་བྱས་བཞག་དེ་བག་ལེབ་ཞིག་ཁྱེད་རང་ཚོ་སྤྲད་ཤོག་བསམ་པ་བྱེད་ཨ། ཨེ་ནི་ང་རས་ཟས་བཞག་ཡ་བྱེད་ཞུ་ཨ།